ལགས་སོ། ད་དེ་རིང་ནི། འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་རྣམ་པ་ལྷན་རྒྱས་ཚང་མ་ག་གི་ད་ལྟ་ང་ཚོ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ནི་ཨ་ནི་ཁ་ཆེམས་བཞག་པ་ནང་བཞིན་གྱི་ནི་བོད་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་སྐྱ་སེར་ཕོ་མོ་རིས་སུ་མ་ཆད་པ་ཚང་མ་ག་གི་ཉིན་མཚན་དོན་གྲུབ་ཀྱི་ཐོག་ནས་སྡུག་དཀའ་ལས་བརྒྱབ་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་བཀའ་དྲིན་ཆེ་ཟེར་ཞུ་ཡག་གི་རྒྱུ་མཚན་དེ་ག་རེ། ང་བོད་པའི་གི་བོད་མི་རིགས་ཅིག་ཡིན་པའི་ཆ་ནས་ངས་ཞུ་གི་ཡོད། ཡིན་ན་ཡང་ད་ད་ལྟ་རེ་ཟུང་ཁ་ཤས་ཅིག་གིས་ད་ད་ལྟ་ང་ཚོ་འགྲེལ་བཤད་རབ་དང་རིམ་པ་མང་པོ་ཅིག་བརྒྱབ་བསྡད་ཡག་གི་བརྙན་ཐུང་འདྲ་པོ་ཅིག་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་ཁ་ཤས་ཅིག་གིས་མཆན་དེ་ཚོ་ཅིག་བྲིས་འདུག་དུས་མཆན་དེ་ཚོ་ཚང་མ་ག་ལ་ཡ་དེ་ཅིག་ཁ་ཤས་ཀྱིས་རྨོངས་དད་དེ་ཁྱེར་བྱས་ནས་ཅིག་ག་རེ་ཟེར་དགོས་རེད་ད། ཨ་ནི་སོ་སོ་ཡང་དངོས་གནས་དྲང་གནས་ཅིག་ང་ཚོ་གི་དམ་པའི་གི་ཆོས་འདི་ལ་ཡ་དེ་དད་པ་དང་ཨ་ནི་དམ་ཚིག་དེ་གི་ཐོག་ལ་ག་འདྲ་ཅིག་འགྲོ་གི་ཡིན་མིན་ངས་ཧ་གོ་མེད་ད། ཡིན་ན་ཡང་ད་ད་རིང་ངས་ཞུ་ཡ་དེ་ག་རེ་ཟེར་ན་ད་ལྟ་ཨ་ནི་ང་ཚོ་ད་ཁོ་དགེ་བཤེས་ལོ་མ་ཚར་གཅོད་ཟེར་མཁན་དེ་གི་ག་ཚོང་དེ་ནང་ལ་ཡ་དེ་མཆན་ཅིག་བྲིས་བཞག་འདུག་མཆན་དེ་ནང་ལ་ཡ་དེ་བྱས་པ་ཡིན་ན་ང་ཚོ་བོད་པའི་མི་རིགས་ནང་ལ་ཡ་རྡོག་རྫིས་གཏོང་ཡ་གི་ནི་སྐད་ཆ་ཅིག་གི་ཐོག་ནས་མཆན་ཅིག་བྲིས་བཞག་འདུག་ཁྱོད་ནག་མོ་གི་བཟོ་འདི་གྲྭ་པ་གི་སྤྲུལ་ཟེར་ཞུ་ར། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་མེད་པར་མགོ་བཀའ་ཤག་བརྩིས་པའི་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་བརྩིས་པའི་ནང་ནས་ཀྱི་ཚང་མ་ཁ་གི་ག་རེ་ཟེར་བོད་མི་ས་གཞུང་ཡོངས་སུ་གྲགས་པ་ཚང་མ་གི་རྡོག་གཅིག་ལ་སྒྲིལ་རོགས་བྱེད་ཟེར་ཏེ་ནས་ཀྱི་ཤུགས་ལྡན་བསྟེན་མཁན་ཡིན་ཀྱང་རུང་མེད་ཀྱང་རུང་། ཨ་ནི་ད་ལྷ་དང་འདྲེ་གང་གི་ཐོག་ལ་ཀྱི་བླ་མ་དང་གྲྭ་པ་དགོན་པ་དང་དགོན་སྡེ་དང་ཆོས་ལུགས་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་མེད་པའི་གི་ཐོག་ནས་ཀྱི་དངོས་གནས་དྲང་གནས་ཀྱི་ལྟ་སྐྱོང་བྱེད་ཡ་གི་ཐོག་ལ་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གཙོས་པའི་གི་ད་བཀའ་ཤག་མང་པོ་ཅིག་གི་ཐོག་ནས་ཨ་ནི་ཀྱི་ལྟ་སྟངས་དང་བྱེད་སྟངས་ཚང་མ་ག་གི་ཐོག་ནས་ཕྱོགས་གང་ཅི་ག་རེ་གི་ཐོག་ལ་བ་ད་ཅིག་ལྟ་སྟངས་གཅིག་པ་ལ་འཛིན་གྱི་ཡིན་ཟེར་གྱི་ཡ་གི་རྒྱུ་མཚན་དེ་ག་རེ་ཡིན་མིན་གྱི་ཐོག་ལ་དེ་གི་ཐོག་ལ་ཅིག་རྣམ་པ་ཆེ་འགས་ཅིག་ཆ་གི་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་གང་རེད་ཟེར་ལབ་པ་ནི་སྔོན་མ་ང་ཚོ་ལྷོ་ཕྱོགས་ལ་བསྡད་པའི་སྐབས་སུ་ལ་ཡ་དེ་འཕྲོད་བསྟེན་གྱི་ལྟ་སྐྱོང་ཅིག་ག་སླེབས་རེད། ཞིང་ཁ་ནང་ལོ་རྒྱག་ག་སླེབས་རེད། ང་ཚོ་ལ་བྱེད་སྐྱོ་རུ་ཅིག་ལྟ་སྐྱོ་རུ་ཅིག་ཟེར། གཞུང་གི་ངོས་ནས་མ་དེ་ཅིག་ཏག་ཏག་གི་ཞིང་ཁ་ལོ་རྒྱག་མཁན་ལས་དེ་ཅིག་ཚང་མ་ག་ང་རང་ཚོ་ཚང་མ་གཅིག་མཚུངས་ཡིན། བོད་པ་ཡིན་པ་གཅིག་མཚུངས་ཡིན། ཆོས་བྱེད་དང་མ་བྱེད་སོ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 ་རེད་མ་གཏོགས། བོད་པ་ཡིན་པ་གཅིག་མཚུངས་ཡིན་ཟེར་ལྟ་སྐྱོང་བྱེད་ཡ་དང་སློབ་གྲྭ་ཐ་ན་སློབ་གྲྭ་ཡིན་ན་ལ་ལྟ་སྐྱོང་གཅིག་པ། ཨ་ནི་ཅིག་འོང་ཡ་ཐ་ན་འཕྲོད་བསྟེན་ཡ་རྒྱུ་གི་ཐོག་ལ་ལྟ་སྐྱོང་བྱེད་ག་འོང་རོགས་བྱེད་ཡོང་སྐྱོ་རོགས་བྱེད་ལབ་དུས་ཨ་ནི་ང་ཚོ་ལ་ཡོང་དགོས་ཡ་མི་འདུག་ང་ཚོ་ལ་བྱེད་དགོས་ཡ་མི་འདུག་ལྟ་དགོས་ཡ་མི་འདུག་ང་ཚོ་བཞག་ས་ལ་བཞག་རོགས་བྱེད་ལབ་དུས་ད་དུང་ཨུ་ཚུགས་རྒྱབ་སྟེ་བྱེད་དགོས་རེད་ད། ཡིན་ན་དེ་ག་རེའི་ཆེད་དུ་རེད་ད། ཆུ་འབྲུ་ནང་ལ་གྲམ་པ་འདེབས་དགོས་རོགས་ད། གང་ཟག་རེ་ཟུང་གིས་དགའ་ཉེ་ལོ་གཅིག་གཅིག་དང་མ་དགའ་ལོ་གཉིས་གཅིག་གཅིག་གི་ཐོག་ནས་ནས་ང་ཚོ་སྤྱི་ཚོགས་དུ་གཏོར་བཤིག་གཏོང་བ་ཡིན་ན་བོད་མི་རིགས་ཀྱི་རྩ་དོན་དང་བོད་མི་ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ང་ཚོ་ལ་ཡ་དེ་མི་འབོར་གྱི་ཐོག་ལ་ག་ཚོད་ཟིན་ཡོད་རེད་ད། ས་ཆ་འདི་འདྲའི་སྟོབས་ཆེན་པོ་གཅིག་གི་ཐོག་ནས་མི་འབོར་འདི་འདྲ་གཅིག་མེད་པའི་གི་རྒྱུ་རྐྱེན་འདི་འདྲ་གཅིག་གི་ཐོག་ནས་ང་ཚོ་ལྗིད་ཁོག་ཤོར། མི་རིགས་ཤོར། རྩ་དོན་ཤོར། འཐབ་རྩོད་ཤོར་རེད་ད། ཐ་ན་འཐབ་རྩོད་བྱེད་ཡ་གི་ཐོག་ལ་གང་ཟག་གཅིག་གཅིག་ལ་ཡ་དེ་གཅིག་གནོན་ཤུགས་སྤྲད་རེས་བྱེད། རྣ་རྒྱ་གནོན་རྒྱུ་དགའ་རྒྱ་དགོས་པ་ད་མ་བྱེད། དགེ་བཤེས་ལོ་མ་ཚར་གཅོད་ཀྱི་ལུང་པ་ནང་ལ་མི་དང་མི་རིགས་དང་ད་གཅིག་སྡེ་པ་གཡས་གཡོན་ལ་གྲྭ་ས་སེ་འབྲས་དགའ་གསུམ་འདི་ཉན་མི་མང་པོ་གཅིག་ལ་དཀའ་སྡུག་མང་པོ་འཕྲད་ཡོད་རེད་ད། མིག་མཐོང་ལག་ཟིན་རེད། ཡིན་ན་ཡང་ད་ལྟ་བ་ལ་དངོས་གནས་འདྲ་ཡིན་གཅིག་ཁྱོད་ནག་མོ་གི་བཟོ་འདི་གྲྭ་པ་གི་དཀྲུག་བྱེད་ཡ་གི་ཐོག་ནས་སྐད་ཆ་ཅིག་བཤད་བསྡད་དེ་འདི་དྲང་བདེན་རྩ་བ་ནས་ནི་མ་རེད། ལྷག་པར་དུ་ཡང་། གནམ་ཉི་ཟླ་ག་སོང་ས་སེ་འབྲས་དགའ་གསུམ་ནང་ལོགས་ལ་ཉིན་མཚན་དོན་གྲུབ་ཀྱི་སྡུག་དཀའ་ལས་དེ་འདྲ་ཅིག་རྒྱག་མཁན་ཅིག་གི་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་མཁན་གྱི། རྡོ་རྗེ་གི་བཀོད་ནས་དངོས་གནས་དྲང་གནས་ད་ལྟའི་སང་ཉིན་འཛམ་བུ་གླིང་གི་སྤྱི་ཚོགས་ནང་ལ་ག་འདྲ་ཅིག་འགྲོ་འདུག་ཤག་ད། སྐྱེ་བ་སྔ་ཕྱི་མེད་པའི་རྡོ་རྗེ་གི་བཀོད་པའི་རྒྱུ་མཚན་འདི་ལ་བརྟེན་ནས་དགེ་བཤེས་ལོ་མ་ཚར་གཅོད་ཟེར་ཡ་དེ་གི་ཐོག་ནས་ང་ཚོ་གི་ཐོག་ནས་ད་ཚང་མ་ག་འཛམ་བུ་གླིང་ཚང་མ་མིག་མཐོང་འདུག་ར་ད། གྲྭ་པ་བྱས་ནས་ལྟ་བ་ནི་ལོག་ཡིན་གྱི་མ་རེད་བ་ད། ལྟ་བ་ནི་ལོག་ཡོད་མ་རེད་བ། མེད་ཡིན་ཙང་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཁས་མི་ལེན་པ་ཡིན་ན་ནང་པ་སངས་རྒྱས་པ་མ་ཡིན་ལབ་ཡོད་ར་ད། ཨ་ནི་དགེ་བཤེས་ལོ་མ་ཚར་གཅོད་ནང་པ་སངས་རྒྱས་པའི་གྲྭ་པ་རེད་དམ་མ་རེད། ནང་པ་སངས་རྒྱས་པ་རེད་དམ་མ་རེད་ཟེར་གྱི་ཐོག་ནས་ཨ་ནི་ཁྱོད་ནང་པ་སངས་རྒྱས་པའི་གྲྭ་པ་ཡིན་པ་དང་མེད་པ་དང་ཟེར། ཡིན་པ་ཡིན་ན་ཨ་ནི་ཅི། སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཁས་ལེན་པའི་གང་ཟག་དེ་ནང་པ་སངས་རྒྱས་པའི་མཚན་ཉིད་ཡིན་དང་མ་ཡིན་ཟེར་དེ་གི་ཐོག་ལ་ཡ་ད་ཅིག་ བཞག་པ་ཡིན་ན། འདི་བཞག་མཁན་དེ་གང་ཟག་དེ་ག་ཞིག་མ་རེད། མདོ་སྔགས་རབ་འབྱམས་པཎ་ཆེན་བསོད་ནམས་གྲགས་པ་བརྩིས་པའི་གི་མཁས་པ་དང་མཁས་དབང་བསྟན་འཛིན་སྐྱེས་ཆེན་དམ་པ་འཇམ་མགོན་བླ་མ་ཙོང་ཁ་པ་བརྩིས་པའི་གི་ཨ་ནི་དཔལ་ཆོས་ཀྱི་གྲགས་པ་ད་དེ་ནི་མཁས་པ་ཚང་མ་གི་ལབ་མི་དགོས་ཅེས་ཞུ། ནང་པ་སངས་རྒྱས་པའི་མཚན་ཉིད་དེ་ག་རེ་རེད་ད། དེ་འདྲའི་གཅིག་གི་ཐོག་ནས་ཁྱོད་ལ་དགག་པ་བརྒྱབ་པ་ཡིན་ན་རྒྱབ་སྐྱོར་རྒྱབ་ལ་ཡོད་ས་རེད་མ་རེད། དེ་འདྲའི་གཅིག་གི་ཐོག་ནས་ཁྱོད་རང་གི་ལྟ་སྟངས་དང་བྱེད་སྟངས་གཅིག་གི་ཐོག་ནས་མ་མཐོང་དེ་ག་འདྲ་ཅིག་རེད་འདུག་ཕ་གིའི་མི་འདི་ལ་ཡང་གཅིག་འགྲིག་གི་མ་རེད་འདུག་དེ་དངོས་བདེན་དེ་ཁྱེར་བྱས་སྤྱི་ཚོགས་དུ་གཏོར་བཤིག་གཏོང་ཡག་གི་ལས་ཀ་དེ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཟེར་གི་རེ་སྐུལ་ཅིག་ཞུ་འདོད་བྱུང་སོང་རོ། ད་གཉིས་པ་དངོས་གནས་དྲང་གནས་ད་ང་ཚོ་ཆབ་མདོ་གི་རྒན་ཤེས་རབ་ལགས་ཀྱིས་དངོས་གནས་རེད། རྒན་ཤེས་རབ་ལགས་དེ་མཁས་པ་རེད་ཟེར་ན་དངོས་གནས་དྲང་གནས་མཁས་པ་རེད། ཧ་གོ་གི་ཡོད། མཁྱེན་གི་ཡོད། ཤེས་གི་ཡོད། རྟོགས་གི་ཡོད། དངོས་གནས་དྲང་གནས། ཡིན་ན་ཡང་ང་ཚོ་གི་བོད་ཀྱི་རང་དབང་དང་གཅིག་བོད་ཀྱི་རང་བཙན་གཉིས་ཀྱི་ཐོག་ནས་ཁྱད་པར་ཡིན་ན་རང་དབང་རག་ན་འགྲིག་གི་རེད་ཟེར་མདོག་མདོག་ཅིག་སྐད་ཆ་ཅིག་བཤད་ཡག་གི་ཐོག་ནས་རྒྱབ་ལྗོངས་ཅིག་བཀོད་བཞག་འདུག་རང་བཙན་མེད་ན་རང་དབང་སུས་སྤྲད་རོགས་བྱེད་ཀྱི་རེད། ད་ང་ཚོ་རང་བཙན་རང་དབང་སུས་སྤྲད་རོགས་བྱེད་ཀྱི་རེད། རྒྱལ་ཁབ་སུ་དང་སུ་ཡིན་པ་ཡིན་ན་རང་དབང་ཟེར་ཡ་དེ་གི་ཚད་ཅིག་བཞག་དགོས་རེད། ད་ང་ཚོ་ཚད་བཞག་ས་ཅིག་དགོས་རེད་ད། དཔེར་ན་དཔེ་དེ་བྱང་ཨ་མེ་རི་ཀ་བརྩིས་པའི་གི་རྒྱ་གར་ད་ཚང་མ་ག་དམངས་གཙོ་གི་ལམ་ལུགས་ཀྱི་ཐོག་གི་རང་དབང་རེད་ལབ་དགོས་རེད། དེ་ཡིན་ན་རང་དབང་གི་ཚད་ལྡན་ག་ཚོད་བཟོས་ཡོད་རེད་ད། ཀྲུང་གོ་གུང་ཁྲན་ཏང་ཡིན་ན་ལ་རང་དབང་སྤྲད་ཡིན་ལབ་དགོས་རེད་ད། རྒྱལ་ཁབ་ཀྱི་རྩ་ཁྲིམས་དང་མ་འགལ་བ་བྱས་པ་ན་ཁྱོད་རང་ཚོ་ག་རེ་བྱེད་ཀྱི་ཡིན་ཟེར་གི་ཐོག་ནས་རང་དབང་སྤྲད་ཡིན་ལབ་དགོས་རེད་ད། འདི་ཨ་མེ་རི་ཀ་ལ་དེ་ག་རང་རེད། རྒྱ་གར་དེ་ག་རང་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྒྱལ་ཁབ་དང་མི་རིགས་ཀྱི་ཐོག་ལ་རྩ་དོན་ལ་གནོད་པའི་ལས་ཀ་བྱས་པ་ཡིན་ན། ཨ་ནི་ཅིག་རྐུ་ཚོང་ལ་སོགས་ནག་ཚོང་དུག་ཚོང་དང་ཅིག་འདི་འདྲའི་གི་ཐོག་ལ་ལས་ཀ་མ་ཡིན་པ་ཁྱོད་རང་ག་རེ་བྱེད་ཀྱི་ཡིན་ན་བྱས་ན་འགྲིག་གི་རེད་ཟེར། རྒྱལ་ཁབ་གང་རེད་ན་སྤྱི་ཚོགས་རེད། རང་དབང་རེད་དེ། ཆོས་ལུགས་དད་པ་རང་མོས་མི་འདུག་ཟེར་ན་རང་དབང་མི་འདུག་ཟེར། སྤྱི་ལོ་1986་ལོ་ལ་པཎ་ཆེན་རིན་པོ་ཆེ་གིས་བོད་ལ་ཡར་དེ་ཡར་ཕེབས་པའི་ནས་བཟུང་ནས་བོད་ལ་ཆོས་ལུགས་དད་པ་གི་རང་མོས་སྤྲད་ཡོད་ལབ་དགོས་རེད། ཡིན་ནའང་ཆོས་ལུགས་དད་པ་རང་མོས་དེ་དེ་ལས་ཚད་ལས་བརྒལ་གྱི་ཆབ་སྲིད་དང་འབྲེལ་ནས་ལས་ཀ་བྱས་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་གཅིག་གི་ཐོག་ནས་གནོན་ཤུགས་དེ་འདྲ་གཅིག་གི་ཐོག་ནས་ཡོང་བའི་རྒྱུ་མཚན་དེ་ང་ཚོ་ཚང་མ་ག་ང་ཚོ་བོད་ནས་རྒྱ་གར་ནས་ཕར་འགྲོ་མཁན་གྱི་བླ་མ་དང་གྲྭ་པ་དང་། ད་ཅིག་མཁས་པ་དང་མཁས་དབང་མང་པོ་ཅིག་འགྲོ་བྱས། དེ་འདྲ་ཅིག་ལས་འགུལ་སྤེལ་ཡ་དེ་ཚད་ལས་བརྒལ་བ་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགལ་བ། དེ་འདྲ་ཅིག་སྤེལ་བ་རྒྱུ་རྐྱེན་དེ་ལ་བརྟེན་ནས་ད་ལྟ་གནོན་ཤུགས་དེ་འདྲ་ཅིག་སླེབས་དགོས་དེ་རྒྱུ་མཚན་དེ་རེད་ད་ང་ཚོ། གཞན་རྒྱ་མི་གིས་ང་ཚོ་ལ་རང་དབང་སྤྲད་ཀྱི་མི་འདུག་ཅིག་ཅིག་བྱེད་ཀྱི་མི་འདུག་ལྟ་གི་མི་འདུག་ཟེར་ནས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་གི་ཆོས་ལུགས་དད་པ་གི་བྱེད་ཡ་གི་ཐོག་ལ་ང་ཚོའི་བླ་མ་དེ་ཚོ་གིས་ག་རེ་བྱས་པ་ཡིན་ན་བྱེད་བཅུག་ཡ་དང་ལྟ་བཅུག་ཡ་དགོས་ཟེར་དེ་དགོས་དེ་དགོས་རེད། ཡིན་ན་ང་ཚོ་བླ་མ་ལ་བླ་མ་རོགས། གྲྭ་པ་ལ་གྲྭ་པ་རོགས། བླ་མ་བསྡད་ས་ལ་བླ་མ་མ་བསྡད། གྲྭ་པ་བསྡད་ས་ལ་གྲྭ་པ་མ་བསྡད། ཨ་ནི་གཅིག་ང་ཚོ་གི་ཆུ་དང་ཉ་མོ་ཚང་མ་སྤྲེལ་སྤྲེལ་བཏང་སྟེ་བྱེད་འདི་ཡ་ཡིན་ཙང་སྤྱི་ཚོགས་དེ་དངོས་གནས་དྲང་གནས་ཐུག་པ་དཀྲུག་དཀྲུག་དཀྲུག་ཡ་འདི་གའི་རྒྱུ་མཚན་དེ་རེད་ད། ལྷག་པར་དུ་ཡང་བཙན་བྱོལ་ནས་ཡོད་པའི་གི་བོད་པ་དེ་ཚོ་ཚང་མ་ག་བོད་ལ་ཕར་འགྲོ། ཡར་དཀྲུག་ཤིང་རྒྱག་མར་དཀྲུག་ཤིང་རྒྱག་ཁྱོད་ཆོལ་ཁ་ཡར་རེད། ཁྱོད་ཆོལ་ཁ་མར་རེད། ཁྱོད་ཆོས་ལུགས་འདི་བསྟེན་ནས་རེད། ཁྱོད་ཆོས་ལུགས་མར་བསྟེན་ནས་རེད། ནང་ལོགས་ལ་འཁྲུག་པ་རྒྱག་ནས་དཀྲུག་ཤིང་རྒྱག་ནས་ཚང་མ་ག་ང་ཚོ་བཙན་བྱོལ་ནས་ཕར་འགྲོ་མཁན་རྐྱང་རྐྱང་རེད་མ་གཏོགས། བོད་དུ་བསྡད་ནས་ཉན་གྱི་བླ་མ་བླ་ཆེན་དེ་ཚོ་གིས་སྤྱི་ཚོགས་ནང་ལ་བརྡབ་གསིག་བསྐུལ་བ་དང་མི་སེར་ཁྲག་ཁོལ་བསྐུལ་བའི་ལས་ཀ་སུས་བྱས་སོང་། ཁྱོད་ནག་མོ་གི་བཟོ་འདི་གྲྭ་པ་གི་དཀྲུག་འདི་ཡ་ཡིན་ཙང་འདི་གི་ཐོག་ནས་ཡོང་གི་རེད་ད། བོད་ནང་ལོགས་ལ་ཡང་དངོས་གནས་འདི་ཡང་གཅིག་འདི་ཕྱི་གཉིས་ཀྱི་མཁྱེན་པ་མཁས་པ་བསམ་གྱིས་མ་ཁྱབ་པ་མང་པོ་ཡོད་རེད། དངོས་གནས་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་དངོས་གནས་དྲང་གནས་བོད་ཀྱི་མཁས་དབང་བསྟན་འཛིན་སྐྱེས་ཆེན་དམ་པ་མང་པོ་ཡོད་རེད། བོད་ནས་བླ་མ་དེ་ཚོ་གིས་ཁྱོད་ཆོལ་ཁ་ཡར་རེད་ཤག་ཁྱོད་ཆོས་ལུགས་ཡར་མར་རེད་ཤག་ཁྱོད་ལྷ་བསྟེན་ཤག་ཁྱོད་འདྲེ་བསྟེན་ཤག་ཅི་ཅི་བྱེད་ཤག་མ་མ་ཅི་བཤད་པའི་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ལ་བཤད་ཡོད་པས་མེད་པ། དཀྲུག་ཤིང་རྒྱག་མཁན་ཚང་མ་ག་བཙན་བྱོལ་ནས་ཕར་འགྲོ་མཁན་དེ་ཚོ་གིས་དཀྲུག་ཤིང་རྒྱག་རྒྱུ་ཡིན་པ། བཙན་བྱོལ་སྒྲིག་འཛུགས་ནས་བསྡད་ནས་ཀྱི་ལྷ་དང་བླ་མ་དེ་ཚོ་དེ་བསྡད་ས་གང་མ་བསྡད་བྱས། སེང་གེ་གངས་ལ་བསྡད་ན་སེང་གེ་ཡིན། སེང་གེ་ཡུལ་ལ་སླེབས་ན་ཁྱི་རྒན་ཡིན་ཟེར་ནང་བཞིན་གྱི་གང་བྱུང་མི་བྱུང་ཁྱི་སྨྱོན་པ་ནང་བཞིན་རྒྱུག་བྱས། སྤྱི་ཚོགས་གཏོར་བཤིག་དང་མི་སེར་ཁྲག་ཁོལ་བསྐུལ་བའི་ལས་ཀ་ཚང་མ་ག་གྲྭ་པ་བླ་མ་བྱེད་འདི་རོ། བོད་ནང་ལོགས་ལ་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་ཚང་མ་བཟོ་ནས་ངས་གྲྭ་པ་བླ་མ་རོ་ཨ། ད་དྲང་པོ་བཤད་ན། ང་ཚོ་ལས་རྒྱུ་འབྲས་དང་དགེ་སྡིག་སྤང་བླང་གི་ཐོག་ལ་དྲང་པོ་དྲང་བཞག་བཤད་པ་ཡིན་ན། བཙན་བྱོལ་ནས་ཡོད་པའི་གི་གྲྭ་པ་བླ་མ་དེ་ཚོ་བོད་ལ་འགྲོ་གཅིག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 ་བྱས་མ་གཉིས་གཉིས་གཉིས་བྱས་མ་ཁྱོད་ཡར་བྱེད་ཀྱི་རེད། ཁྱོད་མར་བྱེད། མི་ཚོང་ལས་ཅིག་བྱེད་མཁན་ཡིན་ན་ལས་ཀ་བྱེད་མཁན་གཅིག་པ་ཡིན་ན་ཁྱོད་གཅིག་ལ་གནོད་གི་རེད། ཡར་ལ་གནོད་གི་རེད། མར་ལ་གནོད་རེད། ཡར་ལ་ཕོག་ཐུག་འགྲོ་གི་རེད། མར་ཕོག་ཐུག་འཚོ་བ་ཡག་པོ་ཅིག་སྐྱེལ་མ་ཆོག་ཅིག་དངོས་གནས་རེད། ཕུ་དཀྲུག་མདའ་དཀྲུག་བཟོས་ནས་ངས་ཚང་མ་ག་བཙན་བྱོལ་ནས་ཕར་འགྲོ་མཁན་གྱི་གྲྭ་པ་དང་བླ་མ་དེ་ཚོ་རོ་བ་ད། དོན་དག་རྡོག་རྡོག་བཤད་པ་ཡིན་ན། ང་རང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན་གྱི་ཐོག་ལ་འཐབ་རྩོད་བྱེད་མཁན་ཚང་མ་ག་ལ་བརྙས་བཅོས་དང་གདུག་རྩུབ་གཏོང་མཁན་ཚང་མ་གྲྭ་པ་དང་བླ་མ་རེད་བ་ད། བཀའ་ཤག་གཙོས་པའི་བཀའ་བློན། སོ་སོའི་རྒྱལ་ཁབ་མི་རིགས་ཚང་མ་ག་དངོས་གནས་དྲང་གནས་ད་ལྟ་མེད་པ་དངོས་གནས་ཅིག་འཐབ་རྩོད་བྱེད་ཡ་གི་གཞི་མེད་པ། ལྟ་ལུང་བདེན་ལུང་མེད་པ་ཆགས་ཡ་དེ་དེ་ཚོ་ཚང་མ་ག་རེ་བཟོ་རེད། སུས་བཟོ་རེད་ད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ངས་ད་ལྟ་འདི་ཅིག་སྐད་ཆ་དེ་ད་ལྟ་དངོས་གནས་དེ་དགེ་བཤེས་ལོ་མ་ཚར་གཅོད་སྐད་ཆ་བཤད་པའི་བརྒྱུད་རིམ་ཅིག་གི་ཐོག་ནས་ཡར་འགྲོ་འདུག་གི་འདུག་དེ་ཡིན་ཙང་དེ་ནི་མེད་པ་བྱས་ད་ལྟ་རྒན་ཤེས་རབ་ཟེར་མཁན་དེ་ང་ཚོ་གི་ཐོག་ལ་ད་བྱང་དུ་རྒན་ཤེས་རབ་ལ་མཁས་པ་རེད། དངོས་གནས་དྲང་གནས་བསམ་གྱིས་མ་ཁྱབ་པ་རེད། ཡིན་ན་ཡང་བོད་དུ་རང་བཙན་གྱི་མ་རག་གི་བར་དུ་ལས་ད་རང་དབང་ཟེར་དེ་རག་ཡ་ཡོད་རེད་ཟེར་ཏེ་རྩ་བ་ཡོད་མ་རེད། ཤེས་ལུགས་མ་སོང་ན་རྩ་བ་འདི་རེད་ད། རང་དབང་སྤྲད་ཚར་ཡིན་ལབ་དགོས་ར་ཅི། འདི་ལས་ལྷག་པ་གི་རྒན་རྣམ་པ་ལྷན་རྒྱས་ཚང་མ་ག་གེ་འདི་ལས་ལྷག་པའི་རང་དབང་ག་རེ་རག་ཡ་རེད། བདེ་སྐྱིད་ག་རེ་རག་ཡ་རེད། ད་ག་རེ་རག་ཡ་རེད་ཟེར་ནས་ཆོས་ཅན་གྱིས་བཙུགས་པ་ཡིན་ན། ང་ལ་མེ་མདའ་འཁྱེར་བཅུག་གི་མི་འདུག་ང་ལ་གྲི་འཁྱེར་བཅུག་གི་མི་འདུག་དངོས་གནས་དེ་ང་དམག་རྒྱག་ས་ལ་འགྲོ་བཅུག་གི་མི་འདུག་ཟེར་འདི་ལབ་དགོས་རེད་ད། དེ་འདྲ་མ་རེད་བ། ད་ང་ཚོ་སྐད་ཆ་བཤད་སྟངས་དེ་འདྲ་མ་རེད། དངོས་གནས་སྤྱི་ཚོགས་འདིའི་ནང་ལོགས་ལ་ཅིག་ང་ཚོ་མ་ཡག་པོ་ཅིག་མ་ལྷོད་ལྷོད་པོ་དེ་ད་ལྟ་དེ་འདྲ་ཅིག་གི་ཐོག་གནས་སྟངས་དེ་འདྲ་ཅིག་སླེབས་པ་དང་གཉེན་པོ་དེ་འདྲ་ཅིག་སླེབས་པའི་སྐབས་སུ་ལ་ཁྱོད་ཡར་དེ་གཅིག་ཁོང་ཁྲོ་རེ་བྱས། གཉིས་ཕར་ཁོང་ཁྲོ་རེ་བྱས། ཕར་ཁྲེལ་ཚེ་ཁྲེལ་མི་ལ་ཞྭ་མོ་ནག་པོ་གཡོག་རེས་བྱས་པ་ནི་ལས་རྒྱུ་ནི་འགྲོ་གི་མ་རེད། ལུས་ལ་སངས་རྒྱས་ན་བཟའ་ཞིག་གོན། དངོས་གནས་དྲང་གནས་འཕགས་པའི་དགེ་འདུན་གྱི་འདུ་ཤེས་བཞག་གི་རབ་ཏུ་བྱུང་བ་ཅིག་སྐད་ཆ་དེ་འདྲའི་ཕུ་དཀྲུག་མདའ་དཀྲུག་ཅིག་སྤྱི་ཚོགས་བརྡབ་གསིག་བསྐུལ་བ་དང་མི་ཚེ་ཁྲག་ཡི་འཁོར་ལོ་བསྐོར་བའི་སྐད་ཆ་བཤད་པ་ཡིན་ན། བོད་མི་རིགས་ལ་གནོད་གི་རེད་ལ། རྩ་དོན་ལ་གནོད་གི་རེད། འཐབ་རྩོད་ལ་གནོད་གི་རེད། འོ་དེ་འདྲ་གཅིག་ཞུ་འདོད་བྱུང་ཟེར་བ། གཉིས་པ་འདི་ལ་ད་ལྟ་རྒན་ཤེས་རབ་ལགས་ཀྱིས་ད་ལྟ་རང་དབང་ཟེར་ཡ་དེ་གི་ཐོག་ནས་ཚད་ལྡན་ཨ་ལས་དང་པོ་རང་དབང་གི་ཚད་ག་འདྲ་བཞག་དགོས་རེད་ཟེར་གི་དྲི་བ་རང་བཞིན་སླེབས་དགོས་རེད་ད། ལྷོ་ཨ་མེ་རི་ཀ་བརྩིས་པའི་གི་དངོས་གནས་རྒྱ་གར་དང་གཅིག་ཚང་མ་ག་དངོས་གནས་དམངས་གཙོའི་ལམ་ལུགས་ཀྱི་ཐོག་ལ་རང་དབང་ཞེ་པོ་ཡོད་རེད་ཟེར་དགོས་རེད། ཆོས་ལུགས་དད་པ་རང་མེད་རེད། ཆོས་བྱེད་དང་མ་བྱེད་དེ་སྲིད་གཞུང་ཁོ་རང་གིས་ཆོས་ཁས་ལེན་དགོས་མ་རེད་ད། ཨ་རི་ཡིན་ན་ལ་སྲིད་གཞུང་ཁོ་རང་གིས་ཆོས་ཁས་ལེན་དགོས་མ་རེད། ཆོས་བྱེད་མཁན་དེ་ཚོས་གི་ཁོ་རང་སོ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 ་ག་རེ་བྱེད་མཁན་དེ་ནས་བྱེད། གཅིག་གིས་གཅིག་ལ་གནོན་ཤུགས་མ་སྤྲད། སོ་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 དངོས་གནས་ཆོས་ག་རེ་བྱེད་མཁན་བྱེད་ཟེར་གྱི་རོ། དེ་གཅིག་པ་རེད། གཅིག་མཚུངས་རེད། བོད་ལ་དེ་ག་རང་རེད། ས་སྐྱ་ཡིན་ན་ས་སྐྱའི་ཆོས་ཁྱེད་རང་ཚོས་བྱེད། རྙིང་མ་ཡིན་ན་རྙིང་མ་གི་ཆོས་ཁྱེད་རང་ཚོས་བྱེད། དགེ་ལུགས་ཡིན་ན་དགེ་ལུགས་ཁྱེད་རང་ཚོས་ཆོས་ག་རེ་བྱེད་མཁན་བྱེད། ཡིན་ན་གཅིག་གཅིག་ལ་གཅིག་ཡ་རེད། གཅིག་མ་རེད། ཕ་རེད་ཟེར་རེད་ཟེར་ལ། ཨ་ནི་གཅིག་གཅིག་ལྷ་དེ་ཉིད་གཅིག་འདྲེ་དེ་ཉིད་དེ་གལ་སྲིད་རྩོད་པ་རྩོད་པ་ཡིན་ན། ཨ་ནི་རྩ་རྩ་སོང་ནས་བཞག་གི་མེད་ད་ཟེར་གི་བརྡ་ལན་འདི་རོགས་ད། དེ་གཅིག་མཚུངས་རེད། འཛམ་བུ་གླིང་ག་བ་ལ་ཡིན་ན་གཅིག་མཚུངས་རེད། སྤྱི་ཚོགས་བརྡབ་གསིག་བསྐུལ་བ་དང་མི་ཚེ་ཁྲག་གི་འཁོར་ལོ་བསྐོར་གི་ལས་ཀ་བྱེད་བསྡད་པ་ཡིན་ན་གཅིག་མཚུངས་རེད། སེང་གེ་གངས་ལ་བསྡད་ན་སེང་གེ། སེང་གེ་ཡུལ་ལ་སླེབས་ན་ཁྱི་རྒན་ཡིན་ས། གྲྭ་པ་བསྡད་ས་ལ་གྲྭ་པ་བསྡད་དགོས་རེད། བླ་མ་བསྡད་ས་བླ་མ་བསྡད་དགོས་རེད། དངོས་གནས་དྲང་གནས་སྐྱ་སེར་ཕོ་མོ་རིས་སུ་མ་ཆད་པ་གི་ཡར་མགོ་ལ་དད་པ་མེད་པ། མར་མགོ་ལ་མར་བསྡད་མཁན་དེ་ཚོ་གི་མར་གཅིག་འོག་ལ་བསྡད་མཁན་དེ་ཚོ་ལ་ལྟ་སྟངས་ཡག་པོ་མེད་པ། ཡར་འོག་ལ་བསྡད་མཁན་དེ་ཚོ་གི་སྒང་ལ་ཡར་དེ་དངོས་གནས་དྲང་གནས་ཅིག་ལྟ་སྟངས་ཡག་པོ་མེད་པ། དེ་འདྲ་གཅིག་ཐོག་ནས་ཆོས་དད་མེད་པ་བཙན་བྱོལ་སྒྲིག་འཛུགས་ནང་ལ་ད་ལྟ་མེད་པ་གྲྭ་པ་བླ་མ་ལ་ཁ་གཏོང་མཁན་དེ་ག་རེ་བྱས་ནས་ཆགས་རེད། དགེ་ལུགས་ཀྱི་སྤྱི་འཐུས་དགོས་ཀྱི་མི་འདུག་བླ་མ་དགོས་ཀྱི་མི་འདུག་སྤྱི་འཐུས་དགོས་མི་འདུག་ད་ང་ཚོ་གདན་ས་སེ་འབྲས་གསུམ་བརྩིས་པའི་གི་ད་ནང་ཉི་ཟླ་ག་སོང་། ས་སེ་འབྲས་དགའ་སོང་། དེ་ནས་སེམས་ཅན་རྒྱུད་གྲྭ་སྟོད་སྨད། དེ་ནས་ཕར་དེ་བོད་ཀྱི་དགེ་ལུགས་ནང་ལོགས་ལ་བླ་ཆེན་ནང་ལོགས་ལ་ད་ང་ཚོ་ཡིད་ཆེས་བྱེད་ས་ཡོད་རྒྱུ་དངོས་གནས་ནི་འདི་ཕྱི་གཉིས་ཀྱི་ཁྱད་པར་རེད་སུ་ཡོད་ད། ཚང་མ་ཁ་ལ་ཁ་གཏོང་། ག་དུས་ཡིན་ན་གཅིག་འགྲིག་གི་མི་འདུག་ལྟ་གི་མི་འདུག་ཁྱོད་ཡ་རེད། ཁོ་མ་རེད། དེ་གི་ཁུངས་ལུང་རེ་གཅིག་གཅིག་སྒྲུབ་བྱེད་ཡང་དག་པ་ཅིག་བཤད་མེད་པའི་གི་དོན་གང་བྱུང་མང་བྱུང་བཤད་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་སྤྱི་ཚོགས་དེ་དེ་འདྲ་ཆགས་རེད་ད། ད་རྒྱལ་བ་ཀརྨ་པ་ལ་ག་ཚོད་བཤད་གི་ཡོད། ས་སྐྱ་གོང་མ་རིན་པོ་ཆེ་ལ་ག་འདྲ་བཤད་གི་ཡོད་ད། འདི་ཚོ་ཚང་མ་ཕྲག་དོག་རེད་ད། ང་རྒྱལ་དང་ཕྲག་དོག་དང་ཞེ་སྡང་དང་གཏི་མུག་ང་ཚོ་དཔེ་རུ་དགེ་ལུགས་པ་གི་ཆོས་ནང་ལོགས་ལ་ཡ་ད་ཅིག་དངོས་གནས་རེད། འདོད་ཆགས་དང་ཞེ་སྡང་དང་དགེ་བ་10་སྒྲུབ་དགོས་རེད། མི་དགེ་བ་10་སྤང་དགོས་རེད་ལབ་གི་ཡོད། འདི་ཁ་ནས་བཤད་དེ་ཕན་མ་རེད། སོ་སོ་དངོས་གནས་རེད་ཉམས་ལེན་བྱེད་དགོས་རེད་ད། ཁྱོད་དཔེ་རི་བོ་དགེ་ལུགས་པ་གི་གྲྭ་པ་ཅིག་དང་དཔེ་རི་བོ་དགེ་ལུགས་པ་གི་དགེ་སློང་ཅིག་ཡིན་པ་ཡིན་ན་དགེ་སློང་གི་ཚད་གཞི་ག་འདྲ་ཅིག་ཡོད་རེད། དགེ་འདུན་གྱི་དབྱེན་མ་བྱེད་པ་ཟེར་གི་ཐོག་ནས་ཁྱོད་ཧ་གོ་གི་ཡོད་ད། ང་ཁྱོད་ལ་དགའ་མིན་དགའ་སྡུག་གི་ཐོག་ལ་ཁྱོད་མ་དགའ་ཤེས་ཀྱི་རྩ་བ་ཉིད་ནས་མེད། ཡིན་ན་ཡང་དེ་འདྲའི་འདྲ་པོ་ཅིག་ནང་པ་སངས་རྒྱས་པའི་གྲྭ་པ་ཅིག་གིས་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ཡོད་མ་རེད་སོགས་ནས་ཅིག་བཤད་བསྡད་ཅིག་དང་། ལྷག་པར་དུ་ཡང་ཅིག་ཡོང་ཁོ་ཡ་རེད་ཤག་མ་རེད་ཤག་གྲྭ་པ་བསྡད་ས་ལ་གྲྭ་པ་མ་བསྡད། བླ་མ་བསྡད་ས་ལ་བླ་མ་མ་བསྡད། བསྡད་ས་གང་ལ་མ་བསྡད་ཅིག་མར་བོད་ན་ད་མེད་ད་ཞུ་བུ་རེ་ཉི་མ་གཅིག་ལ་བུ་རེ་ཞབས་འདྲེན་ལུང་པ་གོ་ཞུ་ཡ་ཅིག་ཡོད། འདི་ཡག་པོ་རྩ་བ་ཉིད་ནས་མི་འདུག་ཟེར་ཞུ་ཡ་ཡིན། ལྷག་པར་དུ་ཡང་ད་ལྟ་ང་ཚོ་ཅིག་བོད་རང་དབང་རང་བཙན་ཟེར་ཡ་གི་ཐོག་ནས་རང་བཙན་ཟེར་ཡ་དེ་ང་ཚོ་གི་ཤིང་ལ་མ་སོང་རྩ་བ་གི་གཞི་རྩ་ཅིག་རེད་ད། བོད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ལ་ང་བཙན་རང་བཙན་དཔང་པོ་ཡོད་པའི་གི་རང་བཙན་མེད་པ་ཡིན་ན་ང་རང་ཚོ་ནང་ལོགས་ལ་རང་དབང་དེ་སུ་ལ་རྩོད་ཐུབ་ཀྱི་རེད་ད། སུས་སྤྲད་རོགས་བྱེད་ཀྱི་རེད་ད། གལ་སྲིད་འཇའ་ས་ལྟ་ས་གི་ཤིང་ལ་མ་སོང་ན་ཅིག་འཇའ་ས་ཨ་ལོང་ཅིག་དང་ལྟ་ས་གི་གཞི་རྩ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ལ་ཡ་དེ། ཁྱེད་ཚོས་དྲང་མོ་བྱེད་ཀྱི་མི་འདུག་ལྟ་གི་མི་འདུག་ལྟ་གི་ལས་ཀྱི་མི་འདུག་ཟེར་ནས་ཡང་ཅིག་ཞུ་ས་ཡོད། ད་ལྟ་ང་ཚོ་ཞུ་ས་མེད་ཨ། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་ན་ཐུགས་བསམ་རྒྱ་ཆེན་མོ་ཅིག་བཞེས་ནས་ད་ལྟ་ང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས། ད་ཆོལ་ཁ་ཆོས་ལུགས་མེད་པ་ལྷ་འདྲེ་གདོན་བགེགས་ཀྱི་དབྱེ་བ་མེད་པའི་གི་ཐོག་ནས་བོད་པ་ཅིག་ཡིན་པའི་ཕྱིན་ཆད་ཚང་མ་ག་གི་དངོས་གནས་དྲང་གནས་ཀྱི་ཧ་རུ་བུ་རུ་བྱས་ཏེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཏེ་སྡུག་དཀའ་ལས་རྒྱབ་ཤག་ཡག་པོ་བྱུང་ཤག་ཟེར་ཡ་དེ་བསྟོད་པ་བྱེད་ཡ་ཕར་བཞག་མ་མེད་ར་པའི་དཀྲུག་ཤིང་མ་རྒྱག་རོགས་བྱས། ཐུགས་རྗེ་གཟིགས་ཟེར་ཞུ་ཡ་ཡིན། ཁྱོད་ནང་མི་གི་བཟོ་འདི་གྲྭ་པ་གི་དཀྲུག་མ་དཀྲུག་རོགས་བྱས། རེ་སྐུལ་ཡིན། འོ་འདི་འདྲ་ཅིག་ཞུ་འདོད་བྱུང་། རྣམ་པ་ལྷན་རྒྱས་ཚང་མ་ག་ལ་ཡང་ང་ཚོ་འདི་འདྲ་ཅིག་བཤད་པ་ཡིན་ན་ཕན་ཐོགས་ག་གེ་མི་འདུག་དུས་ད་ལྟ་མེད་པ་ལ་ད་ལྟ་མེད་པ་ནམ་ཉི་ཟླ་ག་སོང་ས་སྲིན་འདྲེ་ག་སོང་ནམ་ཁྱོད་རང་ཚོ་འཛིན་ཡ་པོ་ར་འདི་འཛིན་འདུག་ར་ད། ད་ལྟ་མ་འཛིན་ནས་ཁྱོད་ཚོ་ག་རེ་རག་སོང་ད། སེ་ར་འབྲས་སྤུངས་དགའ་ལྡན་ནང་ལོགས་ལ་དངོས་གནས་དྲང་ང་རྒྱལ་དང་ཁོང་ཁྲོ་དང་ཞེ་སྡང་དང་གཏི་མུག་དེ་འདྲ་གི་ཡ་རྨོངས་བྱས་དངོས་གནས་དྲང་ཨ་ནི་ཅིག་དཔེ་ཆ་ལྟ་ཉན་བྱས་པ་ན་ཅིག་ཆོས་ཀྱི་ཨ་ནི་ག་རེ་ཟ། ཁྱོད་པཎ་ཆེན་བསོད་ནམས་གྲགས་པ་བསྟེན་ཉན་རེད། ཁྱོད་རྗེ་བཙུན་ཆོས་ཀྱི་རྗེ་བཙུན་བསྟེན་ཉན་རེད། དེ་འདྲ་ཅིག་གི་ཐོག་ནས་གྲྭ་ཚང་དེ་ཡིན་དུ་ཚད་པ་དེ་དགྲ་ག་དེ་ནང་བཞིན་བསམ་གཏོང་གི་ཡོད། ལྐུགས་པ་རེད། ཞ་ར་རེད། འོན་པ་རེད། ཆོས་བྱེད་སྟངས་མ་ཤེས་རེད། ཆོས་ཀྱི་ཉམས་ལེན་བྱེད་སྟངས་མ་ཤེས་རེད། གྲྭ་ཚང་ག་བ་ལ་ཡིན་ན་དགོན་པ་ག་བ་ཡིན་ན་བླ་མ་རེ་རེ་གི་ཆོས་ལུགས་རེ་རེ་ཡོད་རེད། ག་རེ་ཡིན་ན་བྱེད་ཆོག་གི་རེད་གོ། ཡིན་ན་ངས་དེ་དེ་ཐོག་ལ་འགྲོ་དགོས་ཀྱི་ཡོད་ཟེར་དེ་ཤེས་ཡ་ཡོད་མ་རེད་ད། འོ་དེ་འདྲ་ཅིག་རེད། ནི་ད་རེས་སྐད་ཆ་མང་མང་ཞེ་དྲག་ཞུ་གི་མེད། དེ་འདྲ་ཅིག་གི་ཐོག་ནས་སོ་སོ་རང་གི་བསམ་ཚུལ་ཙམ་ཞིག་མདོར་བསྡུས་ཙམ་ཞིག་ཞུས་པ་ཡིན། རྣམ་པ་ཚོ་ཚང་མ་ག་མཁྱེན་མདོག་གི་ཐོག་ཡོད་དེ་ཚོའི་ཁ་ལ་རྩ་བ་ནས་མ་ལྟ་རོགས་བྱེད་ཟེར་ཐུགས་རྗེ་གཟིགས་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཞུ་ཡ་ཡིན།